འཛིན་གྲྭ་དྲུག་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་ང་ཚོ་ད་ཉིན་ཐོ་བྲིས་སྟངས་སྐོར་ལ་ཡ་འདུག་ད་ངས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ན་བསམ་བྱུང་། གཅིག་ད་ཉིན་ཐོ་ཟེར་ཡ་དེ་ད་ང་ཚོ་བོད་སྐད་ནས་ཉིན་ཐོ་ཟེར་ཅིག་ལབ་ཡོད་རེད། དེ་ནས་ལ་ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཌའི་རི་ཟེར་གྱི་འདུག་ཨ། ད་དོན་དུ་ད་ང་ཚོ་ཉིན་ཐོ་ལབ་དུས་ཙམ་པ་ལ་ཡ་ཉི་མ་གཅིག་ནང་ལ་ཡ་སོ་སོ་གི་བྱ་བཞག་ག་རེ་བསྒྲུབས་པ་ཡིན་ནའི་ལས་དེ་ནང་ནས་ད་གཙོ་བོ་ཅིག་དོན་སྙིང་ལྡན་པ་དེ་འདྲ་བྱུང་སོང་བ་ཡིན་ན་དེ་གའི་དེ་ནི་འབུར་དུ་འདོན་བྱས་འདུག་བྲིས་པ་ཡིན་ན་དེ་འདྲའི་ཅིག་ལ་ཡ་ཉིན་ཐོ་ཟེར་གྱི་རེད་ལ། འདི་བྲིས་པ་ཡིན་ན་དགེ་མཚན་ག་རེ་ཡོད་རེད་ཞུས་པ་ཡིན་ན་མ་འོངས་པ་ལ་ཡ་སོ་སོ་དྲན་རྟེན་ཆེད་དུ་ཉར་ཆོག་གི་རེད་ལ། ད་ནང་བཞིན་དེ་གའི་ཉིན་ཐོ་བྲིས་པ་ཡིན་ན་དེ་གའི་གཞན་པ་དགེ་མཚན་ག་རེ་ཡོད་རེད་ཞུས་པ་ཡིན་ན། སོ་སོ་གི་དག་ཆ་ཡར་རྒྱས་འགྲོ་ཡ་དང་ཡིག་གཟུགས་ཡར་རྒྱས་འགྲོ་ཡ་དང་། སྡེབ་སྦྱོར་ཡར་རྒྱས་འགྲོ་ཡ་ལ་སོགས་པ་དེ་འདྲའི་གི་ཕན་ཐོགས་ཆེན་པོ་ཞེ་པོ་ཞིག་རེད། སོང་ཙང་དེ་རིང་ང་ཚོ་ད་ཉིན་ཐོའི་སྐོར་ལ་ཡ་ཏོག་ཙམ་ད་རྣམ་པ་ཚོ་ལ་ངས་ཅིག་ངོ་སྤྲོད་ཞུ་ན་བསམ་བྱུང་། ད་ཉིན་ཐོ་ལབ་ཡ་དེ་ད་ང་ཚོ་དེ་རིང་གི་ང་ཚོ་ད་འཛིན་གྲྭ་དྲུག་པའི་སློབ་དེབ་ནང་ལ་ཉིན་ཐོ་ལབ་ཡ་དེ་ག་འདྲའི་ཅིག་ལ་གོ་དགོས་ཡོད་མེད་དེ་ཅིག་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཉིན་ཐོ་ནི་ཉིན་གཅིག་གི་ནང་དུ་རང་ཉིད་ཀྱི་བསམ་བློའི་འཆར་སྣང་དང་རང་གིས་བསྒྲུབས་པའི་ལས་དོན་ནམ་མཐོང་ཐོས་སུ་བྱུང་བའི་བྱ་བ་གཙོ་བོ་སོགས་དྲན་གསོ་བྱ་འོས་པའི་རིགས་དང་དོན་སྙིང་ལྡན་པའི་བྱ་བ་ཞིག་འབུར་དུ་བཏོན་ནས་བྲིས་པ་དེ་ལ་ཟེར། ད་ཉིན་ཐོ་ལབ་ཡ་དེ་ཉི་མ་གཅིག་གི་ནང་དུ་སོ་སོ་ཉི་མ་གཅིག་གི་ནང་དུ་ནི་སོ་སོ་རང་ཉིད་ཀྱི་ནི་བསམ་བློའི་འཆར་སྣང་། བསམ་བློའི་འཆར་སྣང་ཟེར་དུས་ཙམ་པ་ལ་ནི་སོ་སོ་གི་ཅིག་བསམ་བློ་ནང་ལ་ཡ་ནི་ཅིག་འཆར་སྣང་འདྲ་མི་འདྲ་དེ་འདྲ་ཡོང་སྲིད་རེད་བ། དེ་ཅིག་ང་ཚོ་ནི་ཅིག་ཉིན་ཐོ་ནང་ལ་ཕབ་དགོས་པ་དང་། ད་ནང་བཞིན་ནི་རང་གིས་བསྒྲུབས་པའི་ལས་དོན་རྣམས་སོ་སོ་གི་ད་ཞོགས་ཀས་ནས་བྱས་དགོང་དག་བར་དུ་ཡ་ང་ཚོ་གི་སོ་སོ་གི་ག་རེ་བསྒྲུབས་ཡོད་ན་ལས་ཀ་གང་བྱས་ཡོད་པ་དེ་གའི་ནི་ལས་དོན་དེ་ཚོ་ནི་མཐོང་ཐོས་སུ་བྱུང་བས། སོ་སོ་དངོས་སུ་མཐོང་ཡོད་པ་དང་དངོས་སུ་ཐོས་ཡོད་པ་དང་དེ་འདྲས་ད་མཐོང་ཐོས་སུ་བྱུང་བཞག་པའི་ནི་བྱ་བ་གཙོ་བོ་དམིགས་བསལ་བ་སོགས་ནི་དྲན་གསོ་བྱ་འོས་པའི་རིགས་དང་། དེ་ཡང་བྱ་བ་དེ་ནི་དྲན་གསོ་བྱ་འོས་པའི་རིགས། མ་འོངས་པ་ལ་ཅིག་ང་ཚོ་ཨོ་ད་སོ་སོ་གི་ཉིན་ཐོ་དེ་ཀློག་པ་ཡིན་ན་དེའི་ཉི་མ་དེ་ཉིད་ཀྱི་ལས་དོན་དེ་འདྲས་ཅིག་དེ་ཡང་ནི་ཅིག་དམིགས་བསལ་བ་ཞིག་ཏུ་བྱས་འདུག་ཨ་བསམ་བསམ་འདྲ་བོ་ཞིག་དེ་འདྲས་དྲན་གསོ་བྱ་འོས་པའི་རིགས་དང་། དོན་སྙིང་ལྡན་པའི་བྱ་བ་ཞིག་འབུར་དུ་བཏོན་ནས་བྲིས་པ་དེ་ལ་ཟེར། དོན་སྙིང་ལྡན་པའི་བྱ་བ་ཟེར་དུས་ཙམ་པ་ལ་ད་ང་ཚོ་ཞོགས་པ་ཡར་ལངས་བྱས་ལངས་ནས་བྱས་མ་ཅིག་མཚན་ལ་ད་ཉི་མ་གཅིག་གི་དུས་ཚོད་མ་རྫོགས་བར་དུ་ནི་ཅིག་ད་ང་ཚོ་ལས་ཀ་ཙག་ཙིག་གི་མང་པོ་ཞིག་དེ་འདྲ་བྱེད་དགོས་རེད། དེ་ཡིན་ནའི་ལས་ད་དེ་ནང་ནས་ནི་དོན་སྙིང་ལྡན་པའི་བྱ་བ་དཔེར་ན་ཁྱེད་རང་གི་ཁ་ལག་བཟས་པ་དང་ནི་ཅིག་དུག་ལོག་འཁྲུ་ཡ་ལ་སོགས་པ་དེ་གའི་དེ་ནི་ང་ཚོ་ནམ་ཞག་རྒྱུན་དུ་ནི་ད་གནང་བསྡད་ཡ་ཅིག་རེད་བ། དེ་གའི་དེ་ནི་ཅིག་དོན་སྙིང་ལྡན་པའི་བྱ་བ་རེད་ལབ་ན་ནི་ཞེ་པོ་ཅིག་ཡང་དེ་དོན་སྙིང་ལྡན་པའི་བྱ་བ་ཅིག་ཆགས་ཀྱི་མི་འདུག་བ། སོང་ཙང་དེ་ལས་ད་དོན་སྙིང་ལྡན་པའི་བྱ་བ་དེ་ང་ཚོ་གི་མི་གཞན་ལ་རོགས་པ་བྱེད་ཡོད་དང་ད་ནང་བཞིན་གྱི་ནི་ཅིག་ག་བྱ་བ་བཟང་པོ་དེ་འདྲ་བསྒྲུབས་ཡོད་པ་དང་ད་ནི་བྱ་བ་དམིགས་བསལ་བ་དེ་འདྲ་བསྒྲུབས་ཡོད་པ་ཡིན་ན་དེ་གས་དེ་ནི་དོན་སྙིང་ལྡན་པའི་བྱ་བ་རེད་བ། སོང་ཙང་དེ་འདྲའི་གི་དོན་སྙིང་ལྡན་པའི་བྱ་བ་ཞིག་འབུར་དུ་བཏོན་ནས་བྲིས་པ་ཟེར། འབུར་དུ་བཏོན་ཟེར་དུས་ཙམ་པ་ནི་འབུར་དུ་བཏོན་བྱས་དམིགས་བསལ་བ་བྱས་བྱས་ཨ་ནི་དེ་ཨ་ནི་བྲིས་པ་དེ་ལ་ཡང་ཨ་ནི་ཉིན་ཐོ་ཟེར་གྱི་རེད། མདོར་བསྡུས་ཏེ་ཞུས་པ་ཡིན་ན་ཨ་ནི་ཉིན་ཐོ་ལབ་ཡ་དེ་ཨ་ནི་སོ་སོ་གི་ད་ཞོགས་ཀས་ནས་དགོང་དག་བར་དུ་ཡ་ཕྱག་ལས་ག་རེ་གནང་ཡོད་ན་དེ་ནང་གི་ནི་ཕྱག་ལས་གཙོ་བོ་དེ་ནི་ཁྱེད་རང་ངོས་ནས་ག་རེ་གནང་ཡིན་དེ་ཨ་ནི་གཙོ་བོ་བྱས་ནས་བྲིས་པ་དེ་ལ་ཡ་ཨ་ནི་ཉིན་ཐོ་ཟེར་གྱི་རེད། གཤམ་ལ་ཡ་ཉིན་ཐོ་བྲིས་པ་ལ་གཤམ་གསལ་གྱི་དོན་ཚན་རྣམས་ངེས་པར་བྱེད་དགོས། ཉིན་ཐོ་ཞིག་བྲིས་དགོས་ཀྱི་ཡོད་ན་ཨ་ནི་གཤམ་གྱི་དོན་ཚན་འདི་གའི་དེ་ནི་ཡིན་གཅིག་སེམས་ནང་ལ་ཡ་ངེས་པ་གནང་དགོས་རེད། དེ་དུས་ཙམ་པ་ལ་ཡ་ཉིན་ཐོ་ཞིག་བྲིས་གནང་བ་ཡིན་ན་དོན་ཚན་བཞི་ཞིག་འདུག་དོན་ཚན་བཞི་དེ་ཨ་ནི་རྣམ་པ་ཚོ་གིས་ཨ་ནི་ཡིན་གཅིག་སེམས་ནང་ལ་ཡ་ངེས་པ་གནང་དགོས་འདུག་ཨ་ནི་དོན་ཚན་དང་པོ་དེ། ཐོག་མར་ཟླ་ཚེས་དང་གནམ་གཤིས་སོགས་གསལ་པོ་བྲིས་དགོས། ཐོག་མ་དེ་ལ་ཡ་ཨ་ནི་ཁྱེད་རང་གིས་ཉིན་ཐོ་ཅིག་འགོ་བཙུགས་པ་ཡིན་ན་ཨ་ནི་དེའི་ནང་ལ་ཡ་ཉིན་ཐོ་དེ་འགོ་བཙུགས་དུས་ཙམ་པ་ལ་ཡ་དང་པོ་དེ་ཟླ་བ་བྱས། ཟླ་བ་ད་ལྟ་ཆ་བཞག་པ་ན་ཟླ་བ་10པ་རེད་བ། སྤྱི་ཟླ་10པ་བྱས། ཨ་ནི་ཚེས་ཆ་བཞག་པ་ཡིན་ན་ད་རིང་ཚེས་19སོང་ཙང་ཨ་ནི་འདུག་སེ་ད་ཟླ་བ་དང་ཚེས་པ་གཉིས་དེ་ཁ་གསལ་པོ་བྲིས་གལ་ཆེན་པོ་རེད་ལ། ད་ནང་བཞིན་ཨ་ནི། ཕྱི་ལོ་ག་ཚོད་ཡིན་མེད། དཔེར་ན་ད་ལྟ་ཆ་བཞག་པ་ན་ཕྱི་ལོ་2020ཟླ་བ་ཨ་ནི་10པ་ཚེས་19རེད་བ། འདུག་སེ་བྱས་ཨ་ནི་ཟླ་བ་དང་ཚེས་གྲངས་འདི་ཚོ་ཨ་ནི་ཁ་གསལ་པོ་བྲིས་དགོས་པ་དང་། ཨ་ནི་ད་ནང་བཞིན་གནམ་གཤིས་སོགས་གསལ་པོ་བྲིས་དགོས་ཟེར་ནི་དེ་རིང་གི་སྐོར་ལ་ཁྱེད་རང་བྲིས་གནང་གི་ཡོད་ན་ཨ་ནི་དེ་རིང་གནམ་གཤིས་གང་འདྲ་འདུག་གནམ་གཤིས་དྲོ་པོ་རེད་འདུག་གས། གྲང་མོ་རེད་འདུག་གས། ཡང་ན་ཨ་ནི་ གནམ་ལ་ཡ་སྤྲིན་པ་འཁྲིགས་འདུག་པས། ཡང་མིན་ན་ཨ་ནི་ཆར་པ་བབས་ཀྱི་འདུག་པས། ཡང་མིན་ན་གངས་བབས་ཀྱི་འདུག་ག་འདྲས་ད་གནམ་གཤིས་ག་འདྲས་ཡོད་མེད་དེ་ཡང་ཨ་ནི་ཁ་གསལ་པོ་བྲིས་གནང་དགོས་རེད་ཟེར། དེ་ཨ་ནི་ད་ཅིག་ཉིན་ཐོ་ཞིག་བྲིས་པ་ཡིན་ན་སྒྲིག་གཞི་དང་པོ་འདི་ཆགས་བསྡད་ཀྱི་འདུག་ཨ་ནི་སྒྲིག་གཞི་གཉིས་པ་དེ། ཉིན་རེའི་འཚོ་བའི་ཁྲོད་ཀྱི་དོན་སྙིང་ལྡན་པའི་བྱ་བ་དང་ཚོར་སྣང་གང་བྱུང་བ་ཇི་བཞིན་འགོད་དགོས་ཟེར་ནས། སོ་སོ་ཉིན་རེ་གི་འཚོ་བའི་ཁྲོད་ནས་ཉི་མ་རེ་རེ་གི་ཨ་ནི་ང་ཚོ་འཚོ་བའི་ཁྲོད་ལ་ཡ་ཨ་ནི་དོན་སྙིང་ལྡན་པའི་བྱ་བ། དོན་སྙིང་ལྡན་པའི་བྱ་བ་ཟེར་དུས་ཙམ་པ་ལ་སོ་སོའི་ངོས་ནས་ད་ཁྱེད་རང་གི་ངོས་ནས་ཨ་ནི་ཅིག་བྱ་བ་དེ་ཁྱེད་རང་གི་ངོས་ནས་ག་གི་དེ་ཨ་ནི་དོན་སྙིང་ལྡན་པ་ལབ་ན་ད་ཅིག་ག་བྱ་བ་དེ་གཙོ་བོ་ཁྱེད་རང་ལ་ཆ་བཞག་པ་ནི་ཁྱེད་རང་ལ་དམིགས་བསལ་བ་ཅིག་ག་གི་ཅིག་ཡིན་མེད་དེ་ཡང་ཨ་ནི་འབུར་དུ་བཏོན་བྱས་འདུག་སེ་བྲིས་གནང་དགོས་རེད། དོན་སྙིང་ལྡན་པའི་བྱ་བ་དང་ཨ་ནི་ཚོར་སྣང་གང་བྱུང་བ། ཨ་ནི་ཁྱེད་རང་ལ་ཡ་ད་རིང་ཚོར་སྣང་ག་འདྲ་བྱུང་སོང་། ཚོར་སྣང་སྐྱིད་པོ་བྱུང་སོང་ཨ། ཡང་མིན་ན་ཨ་ནི་ཅིག་ག་སྡུག་བསྔལ་ཡང་མིན་ན་དཀའ་ངལ་ག་རེ་འཕྲད་མ་འཕྲད། སེམས་ནང་ལ་ཡ་ཚོར་བ་བདེ་སྡུག་ག་རེ་བྱུང་ཡོད་ན་ཡང་དེ་གའི་དེ་ཨ་ནི་ཇི་མ་ཇི་བཞིན་ཁ་གསལ་པོ་རྫུན་མ་མ་ཡིན་པ་བཅོས་མ་མ་ཡིན་པ་ཅིག་ར་དུང་འདུག་སེ་ད་འགོད་དགོས་རེད། འགོད་དགོས་ཟེར་དུས་ཙམ་པ་འདུག་སེ་ད་ད་ལྟ་ཉིན་ཐོ་སྒང་ལ་ཡ་བྲིས་དགོས་རེད། དེ་ཡིན་དུས་ཙམ་པ་ལ་སྒྲིག་གཞི་གཉིས་པ་དེ་བྱས། གསུམ་པ་དེ། དངོས་ཡོད་གནས་ཚུལ་གྱི་བརྗོད་བྱ་རྣམས་གནད་བསྡུས་དང་གོ་རིམ་ལྡན་པ་བྲིས་དགོས། ཨ་ནི་དངོས་ཡོད་གནས་ཚུལ་རྫུན་མ་མ་ཡིན་པ་ཅིག་ཁྱེད་རང་གིས་ཉིན་ཐོ་ཞིག་མར་བྲིས་གནང་དུས་ཙམ་པ་ལ་ནི། ཅིག་སོ་སོའི་ངོས་ནས་བཟོ་བཅོས་རྒྱག་བྱས་སོ་སོའི་ངོས་ནས་བཅོས་བྱས། ཨ་ནི་དེ་འདྲས་བྲིས་གནང་ན་ད་འགྲིག་གི་མ་རེད། དེ་ཡིན་གཅིག་མིན་གཅིག་ཁྱེད་རང་གིས་མར་བྲིས་དུས་ཙམ་པ་ལ་དངོས་ཡོད་གནས་ཚུལ་དངོས་གནས་བྱུང་ཡོད་གནས་ཚུལ་རྫུན་མ་མ་ཡིན་པ་བྱས་བདེན་པ་བདེན་རྐྱང་འདུག་བྲིས་དགོས་རེད། ཨ་ནི་མར་བྲིས་དུས་ཙམ་པ་ལ་བརྗོད་བྱ་རྣམས་གནད་བསྡུས་དང་ཟེར། ཨ་ནི་མར་བྲིས་དུས་ཙམ་པ་ལ་ཡ་བརྗོད་བྱ་དེ་གས་དེ་ཨ་ནི་ཁྱེད་རང་གིས་ག་རེའི་ཐོག་ལ་བྲིས་པ་ཡིན་ནའི་ལས། ཨ་ནི་བརྗོད་བྱ་ཟེར་དུས་ཙམ་པ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ཊོ་པིག་ཟེར་བ། ཨ་ནི་ཊོ་པིག་དེ་གནད་བསྡུས་གནད་འགག་དེ་ཚོ་ཚུར་བསྡུས་བྱས་བྲིས་དགོས་རེད་ཟེར། ཡང་ཁྱེད་རང་གིས་རྦད་དེ་མནན་བཞག་པ་ཡིན་ན་ཨ་ནི་རིང་པོ་ཞེ་པོ་ཆགས་འགྲོ་རེད་བ། སོང་ཙང་རྦད་དེ་ཨ་ནི་འདུག་སེ་ད་མནན་བྱས་མ་བྲིས་བྱས་ནི་ཅིག་བརྗོད་བྱ་དེ་གས་དེ་ཨ་ནི་གནད་འགག་གང་ཡིན་པ་དེ་གས་དེ་ཨ་ནི་ཚུར་རྡོག་རྡོག་བཟོས་བྱས་བསྡུས་ནས་འདུག་སེ་བྲིས་གནང་དགོས་རེད། ད་ག་ནང་བཞིན་གོ་རིམ་ལྡན་པ་བྲིས་དགོས་རེད། ད་མར་བྲིས་གནང་དུས་ཙམ་པ་ལ་གོ་རིམ་དེ་ཚོ་ཡར་འཁྲུག་བྱས་ཅིག་ག་མཐའ་མ་གི་ཨ་ནི་ཅིག་བྲིས་དགོས་ཡ་དེ་ནི་ཁྱེད་རང་མཐའ་མ་ལ་མ་བྲིས་བྱས་སྒང་ལ་བྲིས་བྱས། ཨ་ནི་དང་པོ་བྲིས་ཡ་དེ་ཡང་གཞུག་གུ་བྲིས་འདུག་སེ་མ་བྲིས་བྱས། གང་ལྟར་ཁྱེད་རང་གིས་ཅིག་ག་ཉིན་ཐོ་དེ་བྲིས་གནང་དུས་ཙམ་པ་ལ་ཨ་ནི་གོ་རིམ་ལྡན་པའི་སྒོ་ནས་འདུག་སེ་བྲིས་དགོས་རེད། གོ་རིམ་དེ་ཚོ་མ་འཁྲུགས་ནས་འདུག་སེ་བྲིས་གནང་དགོས་རེད། དེ་ཡང་ནི་དོན་ཚན་གསུམ་པ་དེ་བྱས། དོན་ཚན་བཞི་པ་དེ། ཉིན་ཞིག་གི་ལས་དོན་གྲུབ་རྗེས་བྲིས་ན་འོས་འཚམ་ཡིན། ཉི་མ་གཅིག་གི་ལས་དོན་ག་རེ་ཡིན་ནའི་ལས་ཕྱག་ལས་ག་རེ་ཡིན་ནའི་ཚང་མ་དེ་གྲུབ་ཚར་བའི་གཞུག་གུ་ལ་བྱས་ཚར་བའི་གཞུག་གུ་ལ་ཨ་ནི་བྲིས་ན་ཨ་ནི་གཞི་ནས་ཉིན་ཐོ་དེ་ཚར་ཚར་བའི་གཞུག་གུ་ལ་བྲིས་པ་ཡིན་ན་ཨ་ནི་དེ་ཨ་ནི་འོས་ཤིང་འཚམ་པ་དེ་འདྲ་ཨ་ནི་ཆགས་ཀྱི་རེད། དེ་མིན་གྱི་ཡང་ཁྱེད་རང་གིས་ད་ཞོགས་ཀས་ཡར་བཞེངས་པ་དང་ཨ་ནི་ཉིན་ཐོ་བྲིས་བཞག་པ་ཡིན་ན་ཨ་ནི་ད་རིང་གི་ཉི་མ་དེ་ཚར་མེད་པ་སོང་ཙང་། གཞི་ནས་ཁྱེད་རང་གི་ལས་དོན་སྒྲུབ་ཡ་དེ་གཞི་ནས་ལྷག་ཡོད་པ་སོང་ཙང་བྲིས་ན་ད་དམིགས་བསལ་གྱི་གྲས་གང་ཡང་ཡོད་མ་རེད་བ། སོང་ཙང་ཨ་ནི་ཁྱེད་རང་ད་ཉི་མ་གཅིག་ལ་ཡ་ཕྱག་ལས་གང་ཚ་གནང་ཚར་བའི་གཞུག་གུ་ལ་ཨ་ནི་ངས་ཕྱི་དྲོ་འདི་བ་རེད་དགོང་དག་འདི་བ་རེད་གང་ལྟར་ཉི་མ་གཅིག་རྫོགས་ཚར་བའི་གཞུག་གུ་ལ་ལས་དོན་ཚང་མ་གྲུབ་ཚར་བའི་གཞུག་གུ་ལ་བྲིས་པ་ཡིན་ན་ཨ་ནི་ད་དེ་ང་ཚོ་གི་ཉིན་ཐོ་དེ་ཨ་ནི་ཡག་པོ་ཆགས་ཀྱི་རེད། དེ་དུས་ཙམ་པ་ལ་འདི་གའི་དེ་ཨ་ནི་དོན་ཚན་བཞི་དེ་ཨ་ནི་ང་ཚོ་ཉིན་ཐོ་བྲིས་གནང་དུས་ཙམ་པ་ལ་ཡ་ཨ་ནི་ང་ཚོའི་ངོས་ནས་དོ་སྣང་སྤྲད་ཡ་དེ་དོན་ཚན་བཞི་འདུག་སེ་ཆགས་བསྡད་ཀྱི་འདུག་ལགས་སེ། ཨོ་ལགས་སེ། དེ་དུས་ཙམ་པ་ལ་ད་ང་ཚོ་ད་ངའི་གཤམ་ལ་ངས་དཔེ་མཚོན་ཅིག་བླུག་ཡིན། ཉིན་ཐོ་གི་དཔེ་མཚོན་ཅིག་ཨ་ནི་དཔེ་མཚོན་འདི་ནང་ལ་ཡ་ཨ་ནི་གོང་གི་ཅིག་ཉིན་ཐོ་ཅིག་བྲིས་དགོས་པ་ཡིན་ན་དེ་ལ་ཚང་དགོས་པའི་ཆ་རྐྱེན་བཞི་ཞིག་འདུག་བ། དོན་ཚན་བཞི་ཞིག་དེ་ཨ་ནི་ཚང་གི་འདུག་མི་འདུག་ཨ་ནི་རྣམ་པ་ཚོ་གིས་འདུག་གཞུག་གུ་ལ་ཡ་དབྱེ་ཞིབ་བྱས་ཡིན། ད་དང་པོ་དེ་ངས་ཉིན་ཐོ་དེ་མར་ཅིག་བླུག་ཡིན། བོད་རྒྱལ་ལོ་2146། ཕྱི་ལོ་2016། ཟླ་བ་10པ་ཚེས་23། རེས་གཟའ་ལྷག་པ། གནམ་གཤིས་དྭངས། ད་བོད་རྒྱལ་ལོ་2146 ལོ་བྱས། ཕྱི་ལོ་2019དང་ཟླ་བ་10པ་ཚེས་23། ཨ་ནི་གཟའ་ལྷག་པ། དེ་ཉི་མ་དེ་ལ་གཟའ་ལྷག་པ་གི་ཉི་མ་དེ་ལ་ཡང་གནམ་གཤིས་ག་འདྲ་འདུག་ལབ་ན་གནམ་གཤིས་དྭངས་མ་ཐོན་འདུག་ཨ་ནི་གཅིག་སྤྲིན་པ་འཁྲིགས་བསྡད་པ་དེ་འདྲ་མ་ཡིན་པ་བྱས། གནམ་གཤིས་དེ་ཧ་ཅང་གི་དྭངས་མ་འདུག་དེ་རིང་ནི་རང་རེའི་སློབ་གྲྭ་བཙུགས་ནས་ལོ་ངོ་59འཁོར་བའི་དགའ་སྟོན་གྱི་ཉིན་མོ་ཡིན། ང་ནམ་རྒྱུན་དང་མི་འདྲ་བར་སེམས་པ་ཤིན་ཏུ་སྐྱིད་པོ་བྱུང་། ཡངས་ཤིང་གཙང་བའི་སློབ་གྲྭའི་མདུན་ཐང་གི་སྡིངས་ཆའི་སྟེང་དུ། སློབ་གྲྭའི་དབུ་དགེ་རྣམས་དང་སྐུ་མགྲོན་གྱི་ཁོངས་སུ་ས་གནས་འགོ་འཛིན་མཆོག་དང་སློབ་ཕྲུག་གི་ཕ་མའི་འཐུས་ཚབ་བཅས་དབུ་བཞུགས་ཐོག་སློབ་ཕྲུག་དང་ས་གནས་མི་མང་བཅས་མི་གྲངས་བརྒྱ་ཕྲག་དུ་མ་འཛོམས་བྱུང་། ད་དེ་ཉིན་ཐོ་དེ་ནང་ལ་ཡང་ད་ དེ་རིང་གི་ཉི་མ་དེ་ཨ་ནི་རང་རེད་ཟེར་དུས་ཙམ་པ་ལ་ཡ་ད་ང་རང་ཚོ་གི་ཨ་ནི་སློབ་གྲྭ་དེ་བཙུགས་བྱས་ལོ་ངོ་59་འཁོར་བའི་ཨ་ནི་ཉི་མ་ཅིག་རེད། སོང་ཙང་དེ་རིང་གི་ཨ་ནི་དགའ་སྟོན་གྱི་ཉི་མ་དེ་ལ་ཡ་ཨ་ནི་ང་ནམ་རྒྱུན་དང་མི་འདྲ་བ། ང་ནམ་རྒྱུན་དང་མི་འདྲ་བ་སེམས་པ་ཧ་ཅང་གི་སྐྱིད་པོ་བྱུང་། དེ་སྐྱིད་པོ་བྱུང་བའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་དེ་རིང་སློབ་གྲྭ་གི་ད་དགའ་སྟོན་ཡིན་པ་དང་། ད་ནང་བཞིན་ཡངས་ཤིང་གཙང་བའི་སློབ་གྲྭའི་མདུན་ཐང་གི་སྡིངས་ཆའི་སྟེང་དུ། ད་ཡངས་ཤིང་གཙང་བའི་སློབ་གྲྭའི་མདུན་ཐང་ཟེར་དུས་ཙམ་པ་མདུན་གྱི་ཐང་ཀ་དེ་ག་འདྲས་ཞུ་བ་རེད་ཞུས་པ་ཡིན་ན། ཡངས་པོ་ཡངས་པོ་ཟེར་དུས་ཙམ་པ་ལ་གུ་ཡངས་པོ་དང་ཨ་ནི་རྒྱ་ཆེན་པོ་དང་ད་ནང་བཞིན་གཙང་མ་ཡོད་པའི་དེ་འདྲའི་སློབ་གྲྭའི་མདུན་ཐང་གི་སྟེང་ལ་ཡ་ཨ་ནི་སྡིངས་ཆ་འདུག་ད་ཡོད་པ་སོང་ཙང་། སྡིངས་ཆ་དེའི་གི་སྟེང་དུ་སློབ་གྲྭའི་དབུ་དགེ་རྣམས་དང་། སློབ་གྲྭའི་དབུ་ལབ་དུས་ཙམ་ལ་དབུ་འཛིན་དང་། དགེ་ལབ་དུས་ཙམ་ལ་དགེ་རྒན། དབུ་འཛིན་དང་དགེ་རྒན་རྣམ་པ་དང་ད་ག་ནང་བཞིན་ནི་སྐུ་མགྲོན་གྱི་ཁོངས་སུ། ད་དེ་རིང་ད་སློབ་གྲྭ་བཙུགས་ནས་ལོ་59་འཁོར་གྱི་ཡོད་པ་སོང་ཙང་ནི་སྐུ་མགྲོན་དེ་འདྲ་གདན་ཞུ་གནང་དུས་ཙམ་པ་ལ་ཡ་སྐུ་མགྲོན་གྱི་ཁོངས་སུ་ནི་ས་གནས་འགོ་འཛིན་མཆོག་དང་ད་ག་ནང་བཞིན་སྐུ་མགྲོན་གཞན་པ་སློབ་ཕྲུག་གི་ཕ་མའི་འཐུས་ཚབ། སློབ་ཕྲུག་གི་ཕ་མ་དེ་ཚོ་གི་ཨ་ནི་འཐུས་ཚབ་བཅས་དབུ་བཞུགས་ཐོག་ཚང་མ་ལོ་ཨ་ནི་སྡིངས་ཆ་དེའི་སྒང་ལ་ཡ་དབུ་བཞུགས་པའི་ཐོག་ནས་ཨ་ནི་སློབ་ཕྲུག་དང་ད་ག་ནང་བཞིན་ས་གནས་མི་མང་། ས་གནས་མི་མང་ཟེར་དུས་ཙམ་པ་ལ་ནི་ས་གནས་དེ་གི་མི་མང་ལ་ཡ་གོ་གི་རེད། ས་གནས་མི་མང་བཅས་མི་གྲངས་ཨ་ནི་བརྒྱ་ཕྲག་དུ་མ་འདུག་ད་དེ་རིང་གི་དགའ་སྟོན་གྱི་ཉི་མ་དེ་ལ་ཡ་འདུག་སེ་འདུ་འཛོམས་བྱུང་བ་རེད། དེ་རིང་སློབ་གྲྭ་དེ་བཙུགས་བྱས་ནི་ལོ་ངོ་59་འཁོར་བའི་དུས་དྲན་དེའི་ནང་ལ་ཡ་ནི་འདུག་ད་ས་གནས་མི་མང་དང་སློབ་ཕྲུག་དང་དེ་འདྲའི་གི་ནི་སྐུ་མགྲོན་གཙོས་པའི་ད་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་སོང་། ཞོགས་པ་ཆུ་ཚོད་9་པའི་ཐོག་མཛད་སྒོ་དབུ་བཙུགས་ཏེ། གཞས་དང་ཞབས་བྲོ་སྣ་ཚོགས་འཁྲབ་སྟོན་བྱས་པ་མ་ཟད། ཉེ་ཆར་ཡིག་ཚད་ཀྱི་གྲུབ་འབྲས་ལེགས་ཤོས་སུ་བྱུང་བའི་འཛིན་གྲྭ་སོ་སོའི་སློབ་ཕྲུག་རྣམས་ལ་བསྟོད་བསྔགས་དང་བྱ་དགའ་གནང་སོང་། ད་ནང་བཞིན་ད་དེའི་མཛད་སྒོ་དེ་ནི་ཞོགས་པ་ཆུ་ཚོད་9་པའི་ཐོག་ལ་ཡ་འདུག་ད་འགོ་བཙུགས་པ་རེད། དབུ་བཙུགས་བྱས་དེའི་གཞུག་གུ་ལ་ནི་གཞས་དང་ད་ནང་བཞིན་ཞབས་བྲོ་ལ་སོགས་པ་སྣ་ཚོགས་པ་ཅིག་འདུག་འཁྲབ་སྟོན་བྱས་པ་མ་ཟད། དེ་ཉིན་མོ་དེ་ལ་ཡ་ཉེ་ཆར་ཡིག་ཚད་ཀྱི་གྲུབ་འབྲས་ཟེར་ནི་ཉི་མ་ཁ་ཤས་སྔོན་ལ་ཟེར་ནའི་ལས་མི་འདུག་ཨ་ནི་ཟླ་བ་ཁ་ཤས་སྔོན་ལ་ད་ལྟ་ཡིག་ཚད་བཏང་ཡོད་པ་སོང་ཙང་ཡིག་ཚད་དེའི་གི་ནི་གྲུབ་འབྲས་དེ་ལེགས་ཤོས་བྱུང་ཡོད་པའི་ནི་འཛིན་གྲྭ་སོ་སོའི་གི་ནི་སློབ་ཕྲུག་དེ་ཚོ་ལ་ཡང་ནི་བསྟོད་བསྔགས་དང་ནི་བྱ་དགའ་གནང་སོང་ཟེར། ཁོང་ཚོ་སློབ་ཕྲུག་དེ་གའི་དེ་ལ་ཡང་ནི་ཨང་ཀི་ཡག་པོ་རག་རྒྱུ་སློབ་ཕྲུག་དེ་ཚོ་ལ་ནི་བྱ་དགའ་དང་དེ་ནང་བཞིན་གྱི་ཨ་ནི་བསྟོད་བསྔགས་དེ་འདུག་སེ་ད་སློབ་སྦྱོང་ཡག་པོ་ཞེ་པོ་ཞིག་གནང་ཤག་བྱས་བྱས་འདུག་སེ་ད་བསྟོད་བསྔགས་དང་བྱ་དགའ་དེ་འདྲ་གནང་སོང་། དེ་རིང་གི་བྱེད་སྒོ་འདིའི་ཐོག་ནས་ང་ལ་བསམ་ཚུལ་དེ་འདྲ་བྱུང་། སོང་ཙང་ད་དེ་རིང་གི་བྱེད་སྒོ་འདིའི་གི་ཐོག་ནས་དེ་རིང་གི་ད་སློབ་གྲྭ་དེ་བཙུགས་བྱས་ལོ་ངོ་59་འཁོར་བའི་ད་དགའ་སྟོན་གྱི་ཉིན་མོ་དེ་ལ་ཡ་ཅིག་དེ་འདྲའི་གི་ཨ་ནི་མཛད་སྒོ་ཅིག་ཚོགས་ཡོང་དུས་ཙམ་པ་ལ་ཡ་དེའི་ཐོག་ལ་ཡ་ནི་ང་རང་ལ་བསམ་ཚུལ་དེ་འདྲས་བྱུང་། སྔོན་ཐོན་གྱི་གྲུབ་འབྲས་ལེགས་པོ་ཐོབ་འདོད་ན་དུས་རྒྱུན་དུ་རང་གིས་རང་ལ་བསླབ་བྱ་ནན་པོ་བརྒྱབ་སྟེ་གང་ཅིའི་ཐད་འབད་བརྩོན་ལྷོད་མེད་བྱ་དགོས་ཀྱི་འདུག་སྙམ། ད་དེ་རིང་གི་ད་དུ་ཕྱོགས་གཅིག་ནས་མཛད་སྒོ་ཚོགས་པ་རེད་ལ། ད་ནང་བཞིན་ཨ་ནི་ཡིག་རྩིས་ཀྱི་གྲུབ་འབྲས་ཡག་པོ་ཡོད་རྒྱུ་སྤུ་གུ་དེ་ཚོ་ལ་བྱ་དགའ་གནང་ཡ་དང་། ད་ནང་བཞིན་གྱི་བྱ་དགའ་ཟེར་དུས་ཙམ་པ་ལ་ཡ་གིཕ་ཟེར་དགོས་རེད། བསྟོད་བསྔགས་ཟེར་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ལ་ཨེ་པི་རི་ཤི་ཨེ་ཤན་བྱས་པ་རེད་བ། སོང་ཙང་དེ་འདྲས་བྱས་ཅི་ད་མཐོང་དུས་ཙམ་པ་ལ་ཨ་ནི་ཁོ་རང་ལ་ཡ་ཨ་ནི་བསམ་ཚུལ་དེ་འདྲས་བྱུང་། སྔོན་ཐོན་གྱི་གྲུབ་འབྲས་ལེགས་པོ་ཞིག་ཐོབ་འདོད་ན་ཟེར་ཨ་ནི་སོ་སོ་ལ་ཡིན་ནའི་ལས་ད་ཅིག་གྲུབ་འབྲས་ཡག་པོ་ཅིག་ཡིག་ཚད་དེ་འདྲའི་སྦྱངས་བྱས་སློབ་སྦྱོང་ཡག་པོ་གནང་བྱས་གྲུབ་འབྲས་ཡག་པོ་ཅིག་མ་འོངས་པ་ལ་འདུག་ཐོན་དགོས་ཀྱི་འདུག་ན། དུས་རྒྱུན་དུ་ཨ་ནི་སོ་སོ་རང་གིས་རང་ལ་ཡ་བསླབ་བྱ་ནན་པོ་བརྒྱབ་སྟེ་རང་གིས་རང་ལ་ཡ་ཅིག་དུས་ཚོད་འཕྲོ་བརླག་བཏང་གི་འདུག་ནའི་ལས་ཨ་ནི་དུས་ཚོད་དེ་འདུག་ད་འཕྲོ་བརླག་བཏང་ཡ་ཡོད་མ་རེད་ཟེར་བྱས་སོ་སོས་སོ་སོ་ལ་ཡ་བསླབ་བྱ་ནན་པོ་ཟེར་དུས་ཙམ་པ་ལ་བསླབ་བྱ་ཡག་པོ་འདུག་ད་བརྒྱབ་བྱས་ཨ་ནི་གང་ཅིའི་ཐད་ནས་ཕྱོགས་གང་གི་ཐད་ནས་ནས་ལས་ད་སོ་སོའི་ངོས་ནས་སློབ་སྦྱོང་ལ་ཡ་ཨ་ནི་འབད་བརྩོན་ལྷོད་མེད་བྱ་དགོས་ཀྱི་འདུག་སྙམ་ཟེར། ཨ་ནི་འབད་བརྩོན་དེ་ལྷོད་པ་མེད་པ་ཟེར་དུས་ཙམ་པ་ལ་མཚམས་རེ་ལས་ཨ་ནི་འབད་བརྩོན་གནང་། མཚམས་རེ་ཡང་མར་བཞག་མཚམས་རེ་ཡང་ཤུགས་བརྒྱབ། མཚམས་རེ་ཅིག་ཤུགས་ཁྱོན་ནས་མ་རྒྱག་བྱས་འདུག་ད་སེམས་རྦད་དེ་ཡན་བྱས་ནས་སློབ་སྦྱོང་མ་གནང་བ་དེ་འདྲ་གནང་ཡ་ཡོད་མ་རེད། དོན་དུ་འབད་བརྩོན་ལྷོད་མེད་བྱ་དགོས་ཀྱི་འདུག་ཅེས་ཅེས་འོང་དུ་སོ་སོ་ལ་ཡ་འདུག་ཚོར་སྣང་དེ་འདྲས་བྱུང་སོང་། དེ་དུས་ཙམ་པ་ལ་འདི་ང་ཚོ་གི་ད་རིང་གི་ནི་ཉིན་ཐོ་གི་དཔེ་མཚོན་འདི་འདུག་ཟིན། ཨ་ནི་དཔེ་མཚོན་འདི་ནང་ལ་ཡ་ཨ་ནི་གོང་གི་དོན་ཚན་བཞི་དེ་འདུག་ཚང་གི་འདུག་མི་འདུག་ཨ་ནི་རྣམ་པ་ཚོ་འདུག་ད་ཤོག་གུ་ནང་ལ་ཡ་ཨ་ནི་དོན་ཚན་བཞི་དེ་ཚང་སྟངས་དེ་ག་འདྲས་ཚང་གི་འདུག་དེའི་ཐོག་ནས་ང་ལ་ཡ་འདུག་ཤོག་གུ་བསྐུར་གནང་ཡིན།